གཡུང་དྲུང་བོན་གྱི་བསྟན་པའི་གསལ་བྱེད་ཆེན་མོ་རྣམ་འདྲེན་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་མཆོག་གིས་སྤྱི་ལོ་1405་ལོར་བོད་གཙང་ཁུལ་ཐོབ་རྒྱལ་ས་གནས་སུ་བཀྲ་ཤིས་སྨན་རི་གླིང་ཞེས་གཡུང་དྲུང་བོན་གྱི་གདན་ས་དེ་ཉིད་ཕྱག་བཏབ་པ་ནས་བཟུང་། གཡུང་དྲུང་བོན་གྱི་རྩ་བའི་གྲྭ་ས་རུ་གྱུར་ཏེ། ཁྲི་འཛིན་32གྱི་རིང་བསྟན་པ་འཆད་རྩོད་གསུམ་གྱི་སྒོ་ནས་དར་རྒྱས་སུ་ཕྱིན་ཡོད་ན་ཡང་། 1959་ལོར་རྒྱ་ནག་གིས་རྩ་གཏོར་བཏང་བ་དང་། སྐྱབས་རྗེ་སྨན་རིའི་ཁྲི་འཛིན་32པ་སོགས་བོན་གྱི་བླ་སྤྲུལ་སྐྱེས་ཆེན་མང་པོ་ཞིག་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་གྱུར་ཞིང་། ཁྲི་འཛིན་32པ་མཆོག་1963་ལོར་དགོངས་པ་རྫོགས། 1965་ལོ་ནས་སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེས་རྒྱ་གར་ཧི་མ་ཅལ་མངའ་ཁོངས་ནས་གཞི་ས་བཙལ་འཚོལ་མང་པོ་གནང་མཐར། ཧི་མ་ཅལ་མངའ་སྡེའི་སིར་མུར་རྫོང་ཁོངས་ཌོ་ལན་ཇི་ནས་ས་ཆ་ཉོས་གནང་སྟེ། བོད་ཀྱི་བོན་པོའི་ཚོགས་པ་གསར་འཛུགས་ཀྱིས་བཙན་བྱོལ་དུ་འཁོད་པའི་གཡུང་དྲུང་བོན་གྱི་ལྷ་སྡེ་མི་སྡེ་རྣམས་འདུ་འཛོམས་བྱ་ཡུལ་བོན་གཞིས་ཐོབ་རྒྱལ་གསར་པ་འཛུགས་གནང་མཛད། ཕུན་སུམ་ཚོགས་པ་ཡི། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སངས་རྒྱས་བསྟན་པ་རབ་དར་ནས། སེམས་ཅན་དཔལ་འབྱོར་ཕུན་སུམ་ཚོགས། ཡིད་བཞིན་ནོར་བུ་རྒྱ་མཚོ་ལྟར། དུས་རྣམས་རྟག་ཏུ་བཀྲ་ཤིས་ཤོག། ཐོག་མར་གངས་ཅན་མགོན་པོ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། འདི་ལ་ཕེབས་པའི་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་གཙོས་པའི་དགེ་འདུན་འདུས་པ་རྒྱ་མཚོ་དང་། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་དཔལ་ལྡན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་གཙོས་པའི་གཡུང་དྲུང་བོན་གྱི་སྤྱི་འཐུས་དང་སྤྱི་འཐུས་རྣམ་པ། སྤྱི་ཟུར། དེ་ནང་བཞིན་གྱི་ད་ཚོགས་སྡེ་ཁག་གི་མི་མང་། དད་ལྡན་མི་མང་ཚང་མ་ལ་ངས་ཐོག་མ་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལན་ང་རང་ཚོ་འདི་ལ་འཛོམས་རྒྱུ་བྱུང་བའི་སྐལ་བ་བཟང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ང་རང་ངོས་ནས་ཡིན་ན་ཧ་ཅང་གི་དགའ་ཚོར་ཆེན་པོ་ཐོག་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ་འདོད་བྱུང་ཟེར། ཐོག་མ་རྒྱུ་མཚན་གང་ཡིན་ཟེར་ན། ད་ང་རང་ལ་མིང་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད། དེའི་ཐོག་ནས་ལས་འགན་མང་པོ་ཅིག་སྒྲུབ་དགོས་ཀྱི་རེད། འགན་མང་པོ་ཅིག་འཁྱེར་དགོས་ཀྱི་རེད། དེ་ཡིན་དུས་ག་ལ་ད་ངའི་ལས་འགན་སྤྱི་བཏང་གི་ནང་བཞིན་གསུང་སྲོལ་ཡོད་པ་ལ། མི་རིགས་སྲིད་འཛིན་འཁོར་པ་ལ་ལས་འགན་གསུམ་འཁྱེར་དགོས་ཀྱི་རེད་ལབ་ནས་གསུང་སྲོལ་ཡོད་རེད། དེ་ཡིན་དུས་ག་ལ་ངའི་ལས་འགན་ད་རྙིང་པ་དེ་འདྲ་བོ་ཆགས་བསྡད་ཡོད་རེད། ད་ང་ཐོག་མར་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཇལ་བཅར་ཞུ་དུས། ཨ་ནི་རིན་པོ་ཆེ་ང་ག་ག་རེ་གནང་རོགས་ཟེར་ན། མི་རིགས་ཁྲི་འཛིན་ལབ་ཡ་དེ་ད་འགན་གསུམ་ཡོད་རེད། ད་ད་ལྟ་ཆ་ན་ད་འགན་བཞི་ཆགས་འདུག་ན་ནི་ཁོ་སྐུ་ཚེ་སོང་སོང་ཟེར་དེ་འདྲ་བྱས་ནས། ད་གཙོ་བོ་དེ་འགན་དང་པོ་དེ་ཨ་ནི་ཁྲི་འཛིན་གོང་མ་དེ་གི་སྐུ་གདུང་བཞེངས་ཡས་ཀྱི་ཐུགས་འགན་དེ་བཞེས་དགོས་ཀྱི་ཡོད་རེད། དེ་ནས་ད་དད་ལྡན་མི་མང་གི་བཀའ་དྲིན་ལས་ ང་ཚོ་ཏོག་ཙེ་གྲ་རྒྱས་པོ་འདྲ་ཙེ་བྱུང་སོང་། ཡོངས་འཛིན་རིན་པོ་ཆེ་གསུང་འདི་འདྲས་གསུངས་སོང་། ཉི་མ་སྨན་རིའི་ཁྲི་འཛིན་ཁ་ཤས་དེ་ད་ནང་ཞུས་ནས་ཕྱི་ལོགས་ཕེབས་མ་ཐུབ་འདི་འདྲ་བྱས་ཏེ་གོང་མའི་སྐུ་གདུང་དེ་ཁྲུ་གང་མིན་རྒྱག་ཐུབ་ཀྱི་མ་རེད་འདི་འདྲ་བྱས་ནས་གསུང་གི་འདུག་ད་འདི་ངས་སྦོ་ཤོ་བྱེད་ཀྱི་ཡོད་མ་རེད་ཟེར། ངས་ཆེན་པོ་རྒྱག་ཤ་ཡིན་མདོག་མདོག་བྱེད་ཀྱི་ཡོད་མ་རེད་ཟེར། གཙོ་བོ་དེ་འདི་ག་ཟེར་ནས་དད་ལྡན་མི་མང་གི་རྒྱབ་ཤ་དེ་འདི་ང་ནས་བསགས་པ་རེད། འདི་དཔལ་འབྱོར་ནས་འདི་འདྲ་ཡོད་མ་རེད། འདི་དེ་ནས་ད་དད་ལྡན་མི་མང་གི་ཡར་ཕུལ་དེ་ང་ཚོ་དཔེ་མི་སྲིད་ཡག་པོ་འགྲོ། འདི་ང་རང་ཚོ་དད་པ་དམ་ཚིག་དང་བོན་འབངས་ཀྱི་རྡོག་རྩ་གཅིག་སྒྲིལ་ཚང་ཡའི་ཆེད་དུ་དེ་ང་ཚོ་འདི་འདྲ་བཞེངས་ཐུབ་ཡོད་རེད། ད་འདིའི་འགན་དང་པོ་དེ་རེད། འདི་གྲུབ་ཚར་རེད། ད་འགན་གཉིས་པ་དེ་སྨན་རི་གི་ཁྲི་འཛིན་སྐུ་ཐོག་རེ་རེ་ལ་སྒྲུབ་ཆེན། ད་སྨན་རི་སྒྲུབ་ཆེན་ལ་སྒྲུབ་ཆེན་བཙུགས་ཡས་རེད། དེ་འདི་ཡིན་ན་སྐུ་ཐོག་ལ་སྒྲུབ་ཆེན་ཅིག་བཙུགས་བཞག་ན་ཨ་ནི་མིང་དེ་ཡང་རྒྱ་ཆེན་པོ་དེ་འདྲས་ཅིག་འགྲོ་གི་ཡོད་ས་མ་རེད། ས་ཆ་བོད་ཀྱི་ས་ཆ་རེད་མ་གཏོགས་མདོ་སྟོད་སྨད་ལ་ཡང་ཁྱབ་ཐུབ་ཀྱི་ཡོད་མེད་མི་ཤེས་ཟེར། ཐག་རིང་པོ་རེད། དེ་འགྲོ་འགྲུལ་གྱི་ཆ་རྐྱེན་ཡོད་མ་རེད། དེང་སང་འདྲ་ཟེར་ན་སྨན་རི་སྒྲུབ་ཆེན་གཅིག་གི་སྐུ་ཐོག་ལ་གཅིག་བྱས་ན་མིང་དེ་གི་བྱིན་རླབས་དེ་ཚང་མ་ལ་ཁྱབ་འགྲེམས་སྤེལ་བྱེད་ཐུབ། འགྲེམས་སྤེལ་བྱས་ནས་འདང་གི་ཡོད་མ་རེད་ཟེར། དེའི་འདི་ག་ལ་ཡང་ཆོ་ག་གཞན་གྱི་ཐོག་ནས་སྨན་སྒྲུབ་དེ་ཚོ་མང་པོ་སྒྲུབ་དགོས་ཐུག་གི་ཡོད་རེད། ད་དེ་ཡིན་དུས་དེ་ཡང་ང་ཚོ་ད་སེམས་ཅན་མང་པོ་ཞིག་ལ་ཁྱབ་ཐུབ་ཡ་དང་མང་པོ་ཞིག་ལ་ཕན་ཐོགས་ཡས་ཀྱི་འགན་ལུང་འདི་ཁྱེར་ནས་ད་དེ་འདྲ་ཞིག་འགྲེམས་སྤེལ་ད་ལ་མིང་འདི་གི་ད་ཕན་ཡོན་དེ་ཚོ་ཚང་མ་ང་ཚོ་གོང་ནས་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་གིས་འགྲེལ་བཤད་མང་པོ་རབ་དང་རིམ་པ་གནང་ཡོད་རེད། དེ་འདི་དེ་ཞུ་མ་དགོས་པ་བྱས་ནས་སྤྱིར་བཏང་གི་འདི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡ། འཛམ་བུ་གླིང་ད་ང་ཚོ་དྲང་ཐུབ་ཡ་དང་འགྲེམས་སྤེལ་བྱེད་ཐུབ་ཡ་དེ་འདྲའི་ང་ཚོ་འགན་ལུང་ཐོག་ནས་ད་སྨན་འདི་སྒྲུབ་ཀྱི་ཡོད་རེད། ད་དེ་ཡིན་དུས་ད་སྨན་སྒྲུབ་དགོས་དེ་ད་ཁ་སང་ད་རེས་སྤྱི་གཅིག་ནས་འགོ་བཙུགས་ནས་དེ་རིང་བར་དུ་སོགས་ཚང་མ་གི་འཆར་གྲི་མྱང་འདས་དང་འདི་འདྲས་བྱས་ནས་ཧ་ལས་ལས་ཀྱི་ཡག་པོ་འགྲོ་སོང་བ་དང་གྲ་འགྲིག་པོ་དང་ཚགས་ཚུད་པོ་ཚང་མ་བྱུང་སོང་བ་དེ་ལ་འབྲེལ་ཡོད་ཚང་མ་ལ་ངས་བཀའ་དྲིན་ཆེ་ཞུ་འདོད་བྱུང་། ད་འདི་འདི་འདྲས་ཀྱི་གོ་སྒྲིག་བྱས་པ་ལ་སྤྱིར་བཏང་གི་མིའི་གི་ད་འདི་ཕྱག་ལས་གནང་ཡ་རེད། དེ་ནི་དཔལ་འབྱོར་དང་ཚང་མའི་ཐོག་ནས་ད་ཅིག་ཆུང་ཆུང་ཅིག་མ་རེད། ཆེན་པོ་ཅིག་འགྲོ་སོང་བཏང་དགོས་པ་དང་དེ་འདྲས་ཡོང་གི་རེད། དེ་ཡིན་ན་ང་ལ་དེ་འདྲས་ཀྱི་བསམ་ཚུལ་མ་བྱུང་བ་ཁྱེད་རང་ཚོ་སྦྱིན་བདག་གཙོ་བྱས་པའི་གི་ད་དེ་དད་ལྡན་མི་མང་གི་ཡ་ཞལ་འདེབས་ཕུལ་དེ་འདྲས་བྱས་ཏེ་དེའི་ཐོག་ལ་ནི་ང་ཚོ་འགྲོ་སོང་གི་དཀའ་ངལ་དང་དེ་འདྲས་གང་ཡང་བྱུང་ཡོད་མ་རེད། དེ་འདི་ག་ལ་དེ་མི་མང་དད་ལྡན་མི་མང་ཚང་མ་ལ་དེ་ནི་བཀའ་དྲིན་ཆེ་བོ་དང་ཁྱེད་རང་ཚོ་ཡང་བསོད་ནམས་བསགས་རེད་ལབ་ནས་ཞུ་ཡ་ཡིན། དེ་འདི་ད་དེ་ངས་འགན་གཉིས་པ་ལབ་ན་རེད། ང་རང་ཚང་མ་འགན་མཉམ་འཆར་གྲི་མཉམ་འདེགས་ཀྱི་འགན་མཉམ་འཁུར་བྱེད་དུས་ག་ལ་དེ་འགན་གཉིས་པ་དེ་གྲུབ་སོང་། ད་འགན་གསུམ་པ་དེ་མི་མང་ལ་དབང་ལུང་ཁྲིད་གསུམ་མ་ཁྱབ་སྤེལ་གནང་ཡ་དེ་འདྲས་རེད་ཟེར། འདི་འདྲས་ཀྱི་ངས་ད་བྱས་དང་བྱེད་བཞིན་པ་ཡིན། ད་འདི་དེ་གཙོ་བོ་དེ་ང་རང་ཚོ་མི་རབས་རྒན་པ་ལབ་ན་རེད། མི་རིགས་ཀྱི་ཁྲི་འཛིན་ཤིང་ཁང་དམ་པ་དེ་ནང་བཞིན་གྱི་དེ་ནས་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་དེ་བ་ནང་བཞིན་གྱི་ང་ཚོ་གི་བོན་གྱི་སྐྱེས་ཆེན་གོང་མ་མང་པོ་ཅིག་གིས་ང་ཚོ་ལ་ལམ་སྟོན་དང་ང་ཚོ་ལ་ད་ཅིག་ཕལ་སྐད་དེ་མ་སོང་ན། བསྡད་ཆོག་ཆོག་ཟ་ཆོག་ཆོག་འདི་འདྲའི་གི་ནང་ཤར་ལས་གྲུབ་འབྲས་དེ་ལ་བརྟེན་ནས་ང་ཚོ་ད་ལྟ་འདི་འདྲའི་ཅིག་བྱུང་བ་ཡིན་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ང་ཚོ་ལ་ཐུགས་ཀྱི་གཟིགས་པ་ཆེན་པོ་ཐོག་ནས་ད་ངེས་མེད་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་གང་ནས་ཤེས་ན་གཟིགས་མཐོང་ལབ་དགོས་རེད། དེ་འདྲའི་ནང་ཡི་རྒྱུ་རྐྱེན་ལ་བརྟེན་ནས་ང་ཚོ་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ལ་འདྲ་འདྲ་མཉམ་མཉམ་གྱིས་བྱེད་ཐུབ་ཡ་ཅིག་ཡོང་བསྡད་པ་ཅིག་ཆགས་བསྡད་པ་རེད། ད་དེ་འདྲ་ཡིན་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། དེ་ག་ནང་བཞིན་ང་ཚོ་གཞིས་ཆགས་དམ་པ་དེ་ཁྲི་འཛིན་སོ་གསུམ་པ་ཞིག་དེ་ནང་བཞིན་གྱི་ཡོངས་འཛིན་རིན་པོ་ཆེ་ཁོང་རྣམ་པ་གི་ཐུགས་ཀྱི་བཞེད་དགོངས་དེ་ག་རེ་རེད། དེ་ཚོ་ང་ཚོ་གི་ད་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་འདུག་དེ་ཚོ་ང་ཚོ་སྒྲུབ་དགོས་པ་དེ་ད་ང་ཚོ་དེ་བསམ་བློ་དེ་དེ་དགོངས་པ་དེ་དེ་བཞེས་དགོས་ཀྱི་རེད། ད་ཁོང་རྣམ་པ་ཚོ་ང་རང་ཚོ་ཚང་མ་ལ་ལམ་སྟོན་དང་བཀའ་སློབ་གནང་ཡ་དེ་ལ། ནང་ཕན་ཚུན་མཐུན་ལམ་བྱེད་དགོས་པ་དང་ཆོས་ལུགས་ཕན་ཚུན་ལ་ཨ་ནི་ཅིག་ཕྲག་དོག་རི་དྲགས་མ་བྱེད་པ། དག་སྣང་སྦྱོང་དགོས་པ་དེ་འདྲའི་གི་བཀའ་གནང་གི་ཡོད་རེད་ཟེར། དེ་ནང་བཞིན་ང་ཚོ་ཡིན་ནའི་སོ་སོ་གི་རང་ལུགས་དེ་བརྟན་པོ་ཞིག་ཟིན། དེ་ནས་མིའི་ཆོས་ལུགས་གཞན་པ་དེ་ལ་ད་ཅིག་འཕྱ་སྨོད་ཟུར་ཟ་མོད་པ་དེ་ཚོ་མ་བཏང་བ་བྱེད་དགོས་པ་དེ་ང་རང་ཚོ་གི་རྩ་ཡི་གི་གཞི་རྩ་འགྲོ་བ་མི་ཡི་གི་གཞི་རྩ་ཅིག་ཆགས་ཀྱི་འདུག་ད་འཛམ་བུ་གླིང་འདིའི་ཐོག་ལ་སོ་སོ་རང་ཉིད་ཁེར་རྐྱང་ཞིག་ནས་བསྡད་འདུག་པའི་ད་ཐུབ་ཡ་ཅིག་མ་རེད་ཟེར། ཚང་མ་གཅིག་ལ་གཅིག་བརྟེན་བྱེད་དགོས་དེ་མི་ཚང་མ་གི་མི་གི་འབྲེལ་ལམ་དང་མི་ཡི་མཐུན་ལམ་ལབ་ཡ་དེ་ད་ ད་གལ་ཆེན་པོ་འཛམ་གླིང་ཞི་བདེ་ལབ་ན་མ་ལབ་ན་དེའི་ཐབས་ལམ་ཐོག་ནས་ང་ཚོ་བསྐྲུན་ཐུབ་ཡས་ཀྱི་ད་ཆ་རྐྱེན་ཅིག་ཡོང་གི་རེད་བསམ་པ་འདུག་ད་དཔེ་ཆ་བཞག་ན་ང་ཚོ་སྐྱབས་མགོན་རིན་པོ་ཆེས་གསུངས་པའི་གི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་སྒོ་ནས་ད་འདི་ཚོ་ཚང་མ་ང་ཚོ་ཉམས་ལེན་བྱས། ཨ་ནི་འདི་ཚོ་ཚང་མ་ལག་བཅངས་བྱེད་ཀྱི་ནི་ང་ཚོ་ལ་ཡོན་ཏན་ཏན་ཏན་འདི་འདྲ་ཅིག་འཛམ་གླིང་ཞི་བདེ་བསྐྲུན་ཡ་དང་ང་རང་ཚོ་ལ་ཡོན་ཏན་མང་པོ་ཅིག་རག་ཡ་དེ་ཏན་ཏན་ཡོང་ས་རེད། དེ་ཡིན་དུས་ང་ཚོ་ཚང་མས་གི་ཨ་ནི་ཁ་གི་བཤད་པ་ཙམ་མ་ཡིན་པ་དོན་དངོས་སུ་ལག་ལེན་ཐོག་ལ་བབས་ཐུབ་ཡ་དེ་ཚང་མས་གི་འབད་བརྩོན་བྱེད་དགོས་ཀྱི་རེད། ད་དེ་རིང་ངས་མང་པོ་ཞུ་མ་དགོས་ཤིང་ང་ཚོ་མཐུན་ལམ་བྱེད་དགོས་ཀྱི་རེད། ད་སྤྱིར་བཏང་གི་འཛམ་བུ་གླིང་ནང་ལ་མཐུན་ལམ་བྱེད་དགོས། ད་སྡེ་ཚན་ཞིག་ནས་ང་རང་ཚོ་བོད་མི་རིགས་ནང་མཐུན་ལམ་བྱེད་དགོས། དེ་ནང་བཞིན་གྱི་ང་རང་ཚོ་གཡུང་དྲུང་བོན་གྱི་ནང་ཁུལ་ལ་མཐུན་ལམ་བྱེད་དགོས། དེ་དེ་མཐུན་ལམ་བྱེད་པ་ན་ད་ཅི་ག་ལབ་དགོས་རེད། ང་ཚོ་ལས་སྟངས་ག་རེ་ཞིག་ན་ལས་སླ་པོ་ཐོག་ནས་སྒྲུབ་ཐུབ་ཡས་ཀྱི་ད་ཅི་ང་ཚོ་ཚང་མས་ངོས་འཛིན་ཐུབ་ཀྱི་ཡོད་རེད་ཟེར། དེ་འདི་སོ་སོ་གི་ལག་ལེན་ཐོག་ནས་དེ་གནང་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་གི་བསམ་བློ་བཏང་སྟངས་ཅིག་རེད་བ། ཆོས་དང་ང་ལབ་ནས་ཁ་ཁ་ཅིག་ཟིན་ན་ང་ཚོ་བསམ་བློ་དེ་མཁྲེགས་པོ་མཁྲེགས་པོ་འགྲོ་ནས་དེ་ང་ཚོ་བདག་འཛིན་ལབ་ནས་དེ་འདྲ་ཞིག་ཡོང་གི་རེད། དེ་མ་ཡིན་པ་ང་རང་ཚོ་མ་གཅིག་པ་ཡིན། སྐྱབས་མགོན་རིན་པོ་ཆེ་ལམ་སྟོན་གནང་བ་ཅིག་འགྲོ་བ་མིའི་གཅིག་པ་ཡིན་བསམ་པའི་བསམ་བློ་དེ་འདྲའི་ཐོག་ནས་ང་རང་ཚོ་ཚང་མས་གི་བསམ་བློ་བཏང་ན་བཏང་ས་ཡོད་ས་རེད། དེ་ག་ནང་བཞིན་ང་ཚོ་རྩ་བའི་བླ་མ་སྐྱབས་རྗེ་ཞིང་ཁམས་པ་དེ་ཡིས་ག་དུས་ཡིན་ན་ང་ཚོ་ཆོས་ཁ་ལ་ཁུར་ནས་དེ་ཆོས་དེ་གི་རྩོད་པ་རྒྱག་ཤེས་ཤེས་ན་ཆོས་དེ་རྩ་མེད་འགྲོ་གི་ལབ་ནས་བཀའ་གནང་བ་དེ་དེ་གདམས་ངག་དེ་ཐུང་ཐུང་དེ་ང་ཚོ་ལ་གོ་བ་བསྟན་གི་རེད་ཟེར། དེ་འདི་ང་ལ་ང་ཚོ་ང་བོན་ཡིན་ལབ་ནས་ཆོས་ལུགས་གཞན་པ་དེ་ལ་ཁ་བཏང་གི་ཡིན་ན་ང་བོན་ཡིན་ལབ་ནས་མི་གཞན་པ་ཞིག་ལ་དེ་ཐུག་ས་བཏང་གི་ཡིན་ན་དེ་བྱས་ན་བོན་ཁ་ལ་ཁུར་ནས་ད་མི་གཞན་པ་ལ་ནི་གཟི་ཟ་ག་རེ་བྱས་ན་དེ་རང་གི་མ་རེད། དེ་མ་བྱེད་རོགས་བྱེད་ཟེར། དེ་ང་ཚོ་མ་བྱེད་ན་ང་ཚོ་ཚང་མ་འཆམ་པོ་ཅིག་ཡོང་ཐུབ་གི་རེད། བོན་ཁ་ལ་བྱས་ནས་མི་གཞན་པ་ལ་འཆམ་མོ་བཏང་ནས་དེ་བོན་གྱི་ཞབས་ཕྱི་འགྲོ་གི་མ་རེད་ཟེར། ཞབས་འདྲེན་འགྲོ་གི་རེད་ཟེར། དེ་འདྲས་དེ་བྱས་ན་དེ་ནི་བོན་ཡང་རྩ་མེད་བཏང་ཡག་གི་རྗེས་འགྲོ་གི་རེད་ཟེར་ནས་ད་བཀའ་སློབ་དེ་ང་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གྱིས། དེ་ག་ནང་གི་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་ན་དེ་འདྲ་བཀའ་གནང་གི་ཡོད་རེད། ད་དེ་ཡིན་དུས་ག་ལ་ཚང་མ་ང་ཚོ་བཀའ་དྲིན་རྗེས་དྲན་ལབ་ན་རེད། ཁོ་རང་ཁོང་རྣམ་པ་ཚོ་གི་ཐུགས་ཀྱི་དགོངས་པ་དེ་ག་རེ་ཡོད་པ་དེའི་ཐོག་ལ་ང་ཚོ་ཉམས་ལེན་བྱེད་ལག་བཅངས་བྱེད་དེ་ཅིག་འགྲོ་ཐུབ་ཡོད་ན་དེ་ནི་བཀའ་དྲིན་རྗེས་དྲན་དེ་དངོས་གནས་དེ་དེ་ཡོང་གི་རེད། ད་སྤྱིར་བཏང་གི་ད་ལན་ང་རང་ཚོ་འདི་ལ་འཛོམས་ནས་དགེ་རྩ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་པ་རེད། དེ་ཡིན་ག་དེ་ཡིན་དུས་ད་ལྟ་ཡིན་ན་ངས་དགེ་རྩ་དེ་ལ་བརྟེན་ནས་བསྔོ་བ་སྨོན་ལམ་ཞུ་གི་ཡིན། དེ་ཡིན་དུས་བསྔོ་བ་སྨོན་ལམ་ཞུ་དུས་ཁྱེད་རང་ཚོ་ཡིན་ན་བསྔོ་བ་སྨོན་ལམ་ཞུ་རོགས་གྱིས། དེ་ཡིན་དུས་ག་ལ་ང་ཚོ་ཚང་མ་གི་བསོད་ནམས་རྒྱ་ཆེན་པོ་ཞིག་བསགས་ཡོད་བསམ་པའི་དགའ་ཚོར་ཚང་མ་སྐྱེ་རོགས་གྱིས། ད་ཐེངས་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་གང་ན་སུ་བཞུགས་རྣམས་ཀྱི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་སྐུ་ཚེ་རྒྱལ་མཚན་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན། ཐ་ཚན་མི་བཙུགས་མ་རོགས། An auspicious word in Shangshi.